ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་ཕྱི་ཟླ་4པའི་ཚེས་25ཉིན་གྱི་སྔ་དྲོ་ཕྱག་ཚོད་10པའི་ཐོག་ལ་ཡང་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་གོ་སྒྲིག་འོག་ལ་པཎ་ཆེན་སྐུ་ཕྲེང་11པ་རྗེ་བཙུན་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོ་མཆོག་དགུང་གྲངས་35བདག་གིར་བཞེས་པའི་སྐུ་ཡི་འཁྲུངས་སྐར་གྱི་སྲུང་བརྩིའི་ཆེད་དུ་གཞུང་འབྲེལ་མཛད་སྒོ་ཚོགས་གནང་སོང་། མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་ཨིས་ཏོ་ནི་ཡའི་གྲོས་ཚོགས་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་མི་དང་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ཡུ་གུ་ཁལ་རི་མཆོག་གིས་གཙོས་པའི་ཨིས་ཏོ་ནི་ཡའི་གྲོས་ཚོགས་འཐུས་མི་ཁག་གཞན་དང་། དམིགས་བསལ་སྐུ་མགྲོན་བཀྲ་ཤིས་ལྷུན་པོའི་མཁན་པོ་སྐྱབས་རྗེ་གཟིགས་རྒྱབ་རིན་པོ་ཆེ་མཆོག་གིས་དབུས་པའི་ཧི་མ་ལ་ཡའི་གནད་ཡོད་སྐུ་མགྲོན་གཞན་རྣམ་པ་དང་། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་། སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་དབུས་པའི་མཛད་གཙོ་རྣམ་པ། གཞན་ཡང་སེར་སྐྱ་མི་མང་བཅས་ནས་ལྷན་ཞུགས་གནང་ཡོད་པ་རེད། ང་ཚོ་ཚང་མའི་བློ་གཡེང་ཆེ་ཤོས་ཤིག་ནི། པཎ་ཆེན་རིན་པོ་ཆེ་ད་ལྟ་སྐུ་འཚོ་བཞེས་ཡོད་མེད་དེ་ཡིན་ཞིང་། གལ་སྲིད་སྐུ་འཚོ་བཞུགས་ཡིན་པའི་དབང་དུ་བཏང་ན། དགུང་ལོ་6ནས་ད་ལྟའི་བར་མི་ལོ་29སོང་བའི་རིང་། ཁོང་ཡབ་ཡུམ་དང་ལྷན་དུ་འཚར་ལོངས་བྱུང་ཐུབ་ཡོད་དམ། ཡང་ན་ཁེར་རྐྱང་གི་ཁོར་ཡུག་ཅིག་ཏུ་བོད་སྐད་ཙམ་ཡང་གསུང་མི་མཁྱེན་པ་ཞིག་བཟོས་ཡོད་དམ། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་སྐབས་དེར་བཀའ་ཤག་གི་གསུང་བཤད་ནང་། ཀུན་གཟིགས་པཎ་ཆེན་སྐུ་ཕྲེང་10པ་མཆོག་གི་མཛད་རྗེས་ངོ་སྤྲོད་ཁྲོད། ཀུན་གཟིགས་པཎ་ཆེན་སྐུ་ཕྲེང་10པ་མཆོག་ནི་བོད་ཀྱི་ཤེས་ཡོན་སློབ་གསོ་དང་བོད་བརྒྱུད་ནང་བསྟན། མི་རིགས་ཀྱི་ཐོབ་ཐང་བཅས་རྒྱ་ནག་གཞུང་ལ་མེད་ས་མེད་སྡུག་གི་ཞུ་སྐུལ་དང་སྐུ་དངོས་ཀྱི་འབད་འབུངས་བརྒྱ་ཕྲག་ལྷུར་ལེན་བཞེས་ཡོད་པ་མཛད་རྗེས་སོགས་ངོ་སྤྲོད་གནང་སོང་། ལྷག་པར་༸གོང་ས་མཆོག་གིས་ཕྱི་ལོ་1999ལོར་ཀུན་གཟིགས་པཎ་ཆེན་སྐུ་ཕྲེང་10པ་མཆོག་དགོངས་པ་གཤེགས་ཏེ་ལོ་ངོ་10ཧྲིལ་པོ་འཁོར་བའི་རྗེས་དྲན་གྱི་མཛད་སྒོའི་སྐབས། པཎ་ཆེན་སྐུ་ཕྲེང་10པ་མཆོག་སྐུ་འཚོ་བཞུགས་ཡོད་ན་བོད་མིའི་གི་བདེ་དོན་སྒྲུབ་ཐབས་སུ་ཐབས་ཤེས་གང་ཡོང་གནང་གི་རེད་ཅེས་ཐུགས་ལ་དགོངས་ཡོད་པ་ངོ་སྤྲོད་དང་འབྲེལ། རྒྱལ་སྤྱིའི་སྤྱི་ཚོགས་དང་ཚོགས་སྡེ་ཁག་ལ་གནད་དོན་དེའི་སྐོར་སོ་སོའི་སྲིད་གཞུང་ལ་ཞུ་སྐུལ་གྱི་ཐབས་ཤེས་གང་ཡོང་འཐེན་རྒྱུར་འབོད་སྐུལ་ཙམ་མ་ཟད། རྒྱ་གཞུང་གི་ངོས་ནས་རང་དབང་ལྡན་པའི་རྟོག་ཞིབ་ཚོགས་ཆུང་ཞིག་ཆུང་སྲིད་རིན་པོ་ཆེའི་ཐུག་འཕྲད་ཀྱི་གོ་སྐབས་འཕྲལ་དུ་སྤྲད་དགོས་པའི་ཞུ་སྐུལ་གནང་བ་མ་ཟད། རྒྱ་གཞུང་གིས་བསྐོ་འཛུགས་བྱས་པའི་རྒྱལ་མཚན་ནོར་བུ་ནི་ཐོག་མར་བོད་རིགས་བསྐྲུན་ནས་མ་དག་པ་ཞིག་ཡིན་སྟབས། རྒྱ་ནག་གཞུང་གི་ངན་ཇུས་འོག་མ་ཚུད་པར་རང་ཉིད་ཀྱི་འགན་འཁྲི་ཁག་འཇིགས་ཞུམ་མེད་པར་འཁུར་ལེན་གནང་རྒྱུ་ལས། བོད་བསྟན་སྲིད་མི་རིགས་དང་བཅས་པ་ལ་རྨ་འབྱིན་པའི་ལས་གཞི་མི་རྩོམ་པའི་གཞེན་སྐུལ་གནང་སོང་། རྒྱ་གཞུང་གི་དབང་འཛིན་པ་ཚོས་རྒྱལ་སྤྱིའི་ཁྲིམས་ལུགས་དང་འགྲོ་བ་མིའི་བཟང་སྤྱོད། བོད་བརྒྱུད་ནང་བསྟན་གྱི་དད་ལྡན་མང་ཚོགས་ཀྱི་རེ་འདུན། རྒྱ་ནག་རྒྱལ་ཁབ་ཀྱི་ཆེ་མཐོང་གང་ཅིར་བསམ་ཞིབ་ནན་ཏན་བྱས་པའི་ཐོག་ནས། རང་དབང་ལྡན་པའི་རྟོག་ཞིབ་ཚོགས་པ་ཞིག་ཆུང་སྲིད་རིན་པོ་ཆེ་ཐུག་འཕྲད་ཀྱི་གོ་སྐབས་འཕྲལ་དུ་སྤྲོད་དགོས་པ་དང་། ཀུན་གཟིགས་པཎ་ཆེན་བསྟན་འཛིན་དགེ་འདུན་རིན་པོ་ཆེ་མཆོག་ལ་འགྲོ་བ་མིའི་གཞི་རིམ་གྱི་རང་དབང་ངེས་པར་སྤྲོད་དགོས་པའི་འབོད་སྐུལ་ཞུ་གི་ཡོད། དེ་རིང་གི་གོ་སྐབས་འདི་བརྒྱུད། ཤོད་འདོད་པ་གཞན་ཞིག་ནི། རྒྱ་གཞུང་གིས་བསྐོ་འཛུགས་བྱས་པའི་རྒྱལ་མཚན་ནོར་བུར་མཚོན་ནའང་། གདོང་དམར་བོད་རིགས་བསྐྲུན་ནས་མ་དག་པ་ཞིག་དང་། བོད་བརྒྱུད་ནང་བསྟན་ལ་ཐོས་བསམ་གྱི་གོ་སྐབས་ཐོབ་མྱོང་མཁན་ཞིག་ཡིན་སྟབས། རྒྱ་གཞུང་གིས་ཆབ་སྲིད་ཀྱི་ལག་ཆར་བཀོལ་སྤྱོད་བྱེད་རྩིས་ཀྱི་མ་རུངས་ཁོག་བཅུག་གི་ངན་གཡོའི་འོག་ཏུ་མ་ཚུད་པར། དེང་སང་བོད་མི་རིགས་དང་བོད་བརྒྱུད་ནང་བསྟན་ཡུན་གནས་ལོ་རྒྱུས་སུ་བྱུང་མ་མྱོང་བའི་ཛ་དྲག་དཀའ་ངལ་ཇི་འདྲའི་ངོས་འཛིན་གསལ་པོར་གནང་བའི་ཐོག་ནས། རང་ཉིད་ཀྱི་འགན་འཁྲིའི་བགྱི་སྒོ་ཁག་འཇིགས་ཞུམ་མེད་པར་འཁུར་ལེན་གནང་རྒྱུ་ལས། བོད་བསྟན་སྲིད་མི་རིགས་དང་བཅས་པར་རྨ་འབྱིན་གྱི་ལས་ཤར་ཡང་མི་རྩོམ་པའི་གཞེན་སྐུལ་ཞུ་འདོད་བྱུང་། དེ་བཞིན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་བཤད་གནང་བའི་ཁྲོད། རྒྱ་དམར་གཞུང་གིས་པཎ་ཆེན་རིན་པོ་ཆེ་མཆོག་གི་ཚབ་ཏུ་ཁྱེའུ་གཞན་ཞིག་ཡང་སྲིད་ཡིན་ཁུལ་གྱིས་ཆབ་སྲིད་ཀྱི་དགོས་མཁོ་ཁོ་ནར་དམིགས་ཏེ་ངན་གཤོམ་བྱས་ཀྱང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ངོས་འཛིན་མཛད་པའི་པཎ་ཆེན་སྐུ་ཕྲེང་10པའི་ཡང་སྲིད་དགེ་འདུན་ཆོས་ཀྱི་ཉི་མ་མཆོག་ལ་གཞིས་བྱེས་བོད་མི་ཡོངས་དང་འཛམ་གླིང་ཁྱོན་ཡོངས་ཀྱི་ནང་པ་ཚོས་ཡིད་ཆེས་རྙེད་པ་དེར་འགྱུར་བ་རྩ་བ་ནས་གཏོང་ཐབས་མེད་པ་མ་ཟད། ལྷག་པར་ཡང་སྲིད་རིན་པོ་ཆེ་མཆོག་དང་སྐུ་འཁོར་བཅས་ཀྱི་གནས་བབ་ངེས་པར་དུ་ཕྱི་གསལ་ནང་གསལ་བཟོ་དགོས་པའི་ནན་སྐུལ་དང་སྦྲགས། རྒྱ་གཞུང་གི་བྱེད་བབ་དེ་ནི་རྒྱལ་སྤྱིའི་གི་ཁྲིམས་ལུགས་དང་འགལ་གྱི་ཡོད་པའི་ངོས་འཛིན་བྱེད་བཞིན་ཡོད་པ་སོགས་གསུངས་སོང་། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྡུག་སྦྱོང་མནར་གཅོད་ངན་ཤོས་ལས་ཚོགས་ཆུང་སོགས་ཀྱིས་སྐབས་དེ་དུས་སོ་སོར་རྒྱ་ནག་གཞུང་ལ་གནོན་ཤུགས་སྤྲད་པ་དང་འདྲི་རྩད་བྱས་པ། དཔྱད་བརྗོད་སྙན་ཐོ་བཏོན་པ་སོགས་བྱུང་ཡོད་ནའང་། རྒྱ་ནག་དམར་གཞུང་གིས་གཡོ་ཐབས་ཁོ་ན་བྱས་དང་བྱེད་བཞིན་པ་ལས། གནད་དོན་ངོ་མ་ཅན་སུ་གང་ལ་མཁོ་སྤྲོད་མ་བྱས་པའི་བྱེད་བབ་དེར་ཡིད་ཆེས་མེད་པ་མ་ཟད། རྒྱལ་སྤྱིའི་ཁྲིམས་ལུགས་དང་འགལ་ཡོད་པ་ངོས་འཛིན་བྱེད་བཞིན་ཡོད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཐོག་ནས་རྒྱལ་སྤྱིའི་ནང་ཆེད་གཉེར་གྱིས་ཞུ་གཏུག་བྱས་ཡོད་པ་མ་ཟད། གྲོས་ཚོགས་ནམ་ཚོགས་སྐབས་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་བརྒྱུད་རྒྱ་ནག་གཞུང་ལ་སྐྱོན་བརྗོད་དང་འབོད་སྐུལ་རབ་དང་རིམ་པ་ བྱས་དང་བྱེད་བཞིན་ཡོད། རྒྱ་ནག་དམར་གཞུང་ནས་ཀྱང་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་དང་སྐུ་འཁོར་བཅས་པའི་གནས་བབ་ངེས་པར་དུ་ཕྱི་གསལ་ནང་གསལ་བཟོ་དགོས་པ་ནན་སྐུལ་བྱ་རྒྱུ་ཡིན། ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་རྗེ་བཙུན་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོ་མཆོག་སྐུ་ཁམས་གསལ་བཞུགས་ཐོག་རྒྱ་ནག་དམར་གཞུང་གི་བཙན་གནོན་འོག་ནས་མགྱོགས་ནས་མྱུར་དུ་གློད་གྲོལ་ཡོང་བ་དང་། བོད་མི་དང་ནང་པ་ཡོངས་ནས་རིན་པོ་ཆེ་མཆོག་གི་གསེར་ཞལ་མྱུར་དུ་མཇལ་ཞིང་། སྐུ་གོང་མའི་མཛད་པར་བདག་གིས་སྐྱོང་བཞིན་ཡོང་བའི་སྨོན་ལམ་གསོལ་འདེབས་ཤུགས་དྲག་ཞུ་བཞིན་ཡོད། མ་ཟད་སྐུ་མགྲོན་གཙོ་བོ་མཆོག་གིས་དབུས་པའི་ཨེས་ཏོ་ནི་ཡའི་གྲོས་ཚོགས་འཐུས་མི་རྣམས་ཀྱིས་གསུང་བཤད་གནང་བའི་ཁྲོད། དེ་སྔོན་ཁོང་རྣམ་པའང་དམར་ཤོག་རིང་ལུགས་ཀྱི་འོག་ཏུ་ཚུད་ནས་དེ་མཚུངས་ཀྱི་དཀའ་ངལ་མྱངས་ཡོད་པ་འགྲེལ་བརྗོད་དང་འབྲེལ། བོད་མི་རྣམས་སེམས་ཤུགས་ཆག་རྒྱུ་མེད། ང་ཚོ་མཉམ་དུ་ཡོད། དེ་རིང་པཎ་ཆེན་རིན་པོ་ཆེ་གི་སྐུ་ཡི་འཁྲུངས་སྐར་སྲུང་བརྩི་ཞུ་གི་ཡོད་སྟབས། དེ་ལྟ་བུའི་ལས་དོན་ནི་གལ་འགངས་ཆེན་པོ་ཞིག་ཡིན་པར་རེ་བ་ནམ་ཡང་བརླག་རྒྱུ་མེད་པ་སོགས་གསུངས་སོང་། I'm proud to be here, and we came a long way from Estonia to support Tibetan cause, to support Tibetans, and we are with you. Estonia is a small country and with a big neighbor, and we lost our freedom in 1940, and we got it back by accidentally somehow, and that's mean that you never know what can happen, and that's why the work you do here is very important. We don't forget other nations which suffering the same things. And because we came here, that's why to show our support for you, to show that we hope and we have a faith with you that Tibet will be free sometime. དེ་རིང་མཛད་སྒོའི་ཐོག་ད་དུང་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་མཁན་པོ་གཟིག་རྒྱབ་རིན་པོ་ཆེ་མཆོག་གིས་དབུས་པའི་སྐུ་མགྲོན་གཞན་རྣམ་པས་ཀྱང་གསུང་བཤད་གནང་ཡོད་པ་མ་ཟད། སྐུ་ཡི་འཁྲུངས་སྐར་ཉིན་ཆེད་དུ་འདོན་སྤེལ་གནང་བའི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་དང་འབྲེལ་བའི་རི་མོ་བྲིས་པའི་རྩེད་ཆས་འཇིག་སོ་པ་ཛལ་དབུ་འབྱེད་དང་། དེ་བཞིན་བཀྲ་ཤིས་ལྷུན་པོའི་མཁས་པའི་སྒྱུ་རྩོམ་ཞིབ་འཇུག་སོགས་དཔེ་དེབ་ཁག་ལྔ་དབུ་འབྱེད་གནང་ཡོད་པ་རེད། རྩ་བའི་དེ་རིང་གི་མཛད་སྒོ་གྲུབ་མཚམས་ཨེས་ཏོ་ནི་ཡའི་གྲོས་ཚོགས་འཐུས་མི་རྣམ་པས་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་གནང་ཡོད་པ་དང་། སྐབས་དེར་ཨེས་ཏོ་ནི་ཡའི་གྲོས་ཚོགས་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་མི་དང་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ཡུ་ཀི་ཁལ་རེད་ལགས་ཀྱིས། ཨེས་ཏོ་ནི་ཡའི་ནང་མི་མང་ཕལ་མོ་ཆེ་བོད་དང་སེམས་ཐག་ཉེ་པོ་ཡོད་པ་ཞིག་ཡིན་པ་དང་། པཎ་ཆེན་རིན་པོ་ཆེ་གི་གནད་དོན་དེ་མ་འོངས་པར་ཡུ་རོབ་གྲོས་ཚོགས་ནང་གླེང་སློང་བྱ་རྒྱུ་ཡིན་པ་སོགས་གསུངས་སོང་། Panchen Lama, we don't take it separately. We take it all the stuff China does. གར་སོང་ཆ་མེད་དུ་གྱུར་པའི་བོད་ཀྱི་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11པ་རྗེ་བཙུན་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོ་མཆོག་གིས། དེ་བཞིན་གདན་ས་བཀྲ་ཤིས་ལྷུན་པོ་དང་ཧི་མ་ལ་ཡའི་དགོན་པ་གསུམ་བཅས་ཚོགས་པ་བཞི་ནས་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་གནང་བའི་ཁྲོད་དོན་ཚན་ལྔ་ཅན་གྱི་ཟུང་འབྲེལ་ཞུ་འབོད་གནང་བའི་ནང་། འཛམ་གླིང་གི་མཉམ་འབྲེལ་རྒྱལ་ཚོགས་དང་རྒྱལ་སྤྱིའི་ཚོགས་སྡེ་ཁག་ནས་གར་སོང་ཆ་མེད་དུ་གྱུར་བའི་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11མཆོག་གི་ཛ་དྲག་གི་གནས་སྟངས་ཤེས་རྟོགས་ཆེད་དུ། རྒྱ་ནག་ནང་ཕྱི་རྒྱལ་གཞུང་ཚབ་མི་སྣས་ཆུང་སྲིད་རིན་པོ་ཆེ་སྐུ་དངོས་སུ་མཇལ་འཕྲད་ཐུབ་ཐབས་ཀྱི་གཞུང་འབྲེལ་ཁྲིམས་འཆར་གཏན་འབེབས་གནང་ཐབས་ཡོང་བ་དང་། རིན་པོ་ཆེ་གང་ཉིད་མཆོག་དགུང་གྲངས་དྲུག་ནས་ད་བར་མི་ལོ་29རིང་ཆོས་དད་རང་མོས་དང་བྱིས་པའི་ཐོབ་ཐང་སོགས་གཞི་རྩའི་འགྲོ་བ་མིའི་ཐོབ་ཐང་རྩ་བ་ནས་མེད་པར་ངོས་བཞེས་མཚོན་རྟགས་ཀྱི་གཟེངས་རྟགས་རིགས་འབུལ་ཐབས་ཡོང་བ། གང་ཉིད་གློད་གྲོལ་ཆེད་ཆེ་མཐོང་རྒྱབ་སྐྱོར་མཚོན་ཕྱིར་སྐུ་ཡི་འཁྲུངས་སྐར་ཉིན་མོ་སྲུང་བརྩི་གི་ལས་འགུལ་སྤེལ་གནང་ཡོང་བ། དེ་བཞིན་གང་ཉིད་ཀྱི་ཡང་སྲིད་འཚོལ་ཞིབ་ཚོགས་ཆུང་གི་དབུ་འཛིན་བྱ་བྲལ་རིན་པོ་ཆེ་མཆོག་གིས་གཙོས་པའི་ཆབ་སྲིད་བཙོན་ཟུར་རྣམས་གློད་གྲོལ་ཡོང་ཐབས་སུ་རྒྱབ་སྐྱོར་གྱིས་བོད་ནང་རང་ལུས་མེར་སྲེག་སོགས་ཀྱི་གནད་དོན་མང་པོ་བྱུང་ཡོད་སྟབས། བོད་ནང་གི་དངོས་ཡོད་དཀའ་ངལ་ཁག་མྱུར་དུ་སེལ་ཐབས་སུ་སྔར་ལྷག་རྒྱབ་སྐྱོར་ཤུགས་ཆེར་གནང་སྐྱོང་ཡོང་བ། བོད་མི་མང་གི་མངོན་འདོད་ནི་རྒྱལ་བ་རིན་པོ་ཆེ་མཆོག་མྱུར་དུ་བོད་ལ་ཞབས་སོར་བདེ་བར་འཁོད་ཐབས་ཐོག་མགོན་པོ་གང་ཉིད་མཆོག་གི་དགོངས་གཞི་གཉིས་སྨན་དབུ་མའི་ལམ་གྱི་བོད་དོན་སྲིད་བྱུས་ལ་མུ་མཐུད་རྒྱབ་སྐྱོར་ཡོང་བ་བཅས་འཁོད་འདུག། དངོས་ཡོད་ཀྱི་ཛ་དྲག་དཀའ་ངལ་སེལ་ཐབས་སུ་རྒྱབ་སྐྱོར་སྔར་ལས་ཤུགས་ཆེན་གནང་རྒྱུར་ང་ཚོའི་རེ་བ་དང་ཡིད་ཆེས་བརྟན་པོ་ཡོད། ཐུགས་རྗེ་ཆེ།